ཚང་མ་ལ་ཉིན་གུང་བདེ་ལེགས། ད་ལྟ་དེ་ཨོ་ཏོ་པ་ལ་ཡོད། ཨོ་ཏོ་པ་ལ། ཨོ་ཏོ་པ་ལ་དཀྱིལ་མ་དེ་ནས་ཡར་ཚུར་སླེབས་འདི། གི་ཤོ་རུམ་དང་སར་བིས་སེན་ཊར་ཁ་སང་ངས་ལ་ངས་ལ་ཡོད། ད་ལྟ་དེ་རྒྱ་གར་གཞུང་གི་སློབ་གྲྭ་བྱེད་ས་ཨོ་པོ་ཟིཊ་ལ་ད་ལྟ་ཧ་ནུར་གི་བྷ་ཤ་TVSལ་བྱོས་ར། འོ་འདི་གི་བྷ་རན་ཆི་གཉིས་པ་དེ་དེ་ཨོ་ཏོ་པ་ལ་ལ་འགོ་བཙུགས་ཤག་ཟེར་དོ་ར། སྦག་སྦག་ག་རེ་ག་རེ་ཡོད་མེད། TVS XL100ལ་དེ་དོ། འདི་TVS ག་རེ་ན། ཇུ་པི་ཊར་རེད་ཤག་ཇུ་པི་ཊར། འདི་ན་ཤིན་TVS སྤོར་ཊི་ལ་དེ་རེད་ཤག་རེ་ཌི་སན་ལ་དེ་རེད་ཤག་ཤོ་རུམ་དང་སར་བིས་སེན་ཊར་དེ་འདྲས་འདུག་ཨ་ནི་ཕ་གི་ལག་པ་ཡག་ག་ལ། ཨ་ནི་ཕ་གི་དེ་ཝ་ར་ཝ་ཤོད་ས་རེད། དེ་སྦག་སྦག་ཡར་འགྲོ་ས་བྱས། ད་ནང་ལོགས་ཤིག་ལྟ་འོ། ཆོས་ཤོད་ད་དེ་TVS ཤོ་རུམ་ཐེངས་མ་དང་པོ་འཛུལ་གྱི་ཡོད། ཨོ་ན་མ་སྟེ་ན་མ་སྟེ། ཨོ་ཡེ་ཏེ་ཀྱ་ཨེན་ཊོག་ཧེ། ཨོ་ཀེ། ཨེ་ཨ་པ་ཅི་ཧེ། ཨོ་ཧ་སར་བིས་ལས་ཀ་བྱེད་མཁན་ད་དེ་ཅ་ལག་ཚོང་མཁན་ཁོ་ར་ཤག་དེ་སྤེར་པཱ་ཊི། འདི་ས་ཆ་དེ་སར་བིས་བྱེད་ས་ད་སྦག་སྦག་ཡར་མར་བཟོ་ས་རེད་ལགས་སོ། ནམ་སྟེ། हाय, नमस्ते। नमस्ते, ಹೆಸರು नाम? ನನ್ನ ಹೆಸರು ಮನು। ಮನು, ಇದು ಕೆಲಸ ಮಾಡ್ತೀಯಾ? ಸೇಲ್ಸ್ ವರ್ಕರ್ ಮತ್ತೆ accounts. Accounts. Maintenance. ལེ་ལེ། དེ་ནས་ཁོ་དེ་སྦག་སྦག་བཙོང་མཁན་དང་དེར་ཤག་ཨེ་ཀའུན་ཊི་ལས་ཀ་བྱེད་མཁན་རེད་ཤག་ར། དེ་ནས་ཁོ་རང་མཉམ་དུ་སྐད་ཆ་བཤད་ཡིན། ད་ད་ལྟ་ག་རི་ཧེ་ཡ་སི་ཊོ་སེལ་ཨའི་ཏོ། ಗಾಡಿ 7 ಗಾಡಿ ಸೇಲ್ ಆಗಿದೆ। 7, དེ་ད་ལྟ་འགོ་བཙུགས་ནས་སི་ཊར་ཊི་ཨའི་ཏོ་ཡ་སི་ཊོ་ཇི་ན་ཨའི་ཏོ། 1 month ಆಯ್ತು। 1 month ནོ་ཟླ་བ་གཅིག་འགྲོ་སོང་ལགས་སོ། ག་རི་བདུན་བཙོང་ཚར་ཡིན་ལགས་སོ། ཨ་ནི་བོད་པ་ག་རི་ཉོ་མཁན་ཇུ་པི་ཊར་110, 110, 125, ཨེན་ཊོག། ཨེན་ཊོག་དང་དེ་ཚོ་ཉོས་སོང་ས། ཨ་ནི་ད་སྦག་སྦག་སར་བིས་བྱས་རེད། དེ་ནང་བཞིན་སྦག་སྦག་བཟོས་རེད། ཚང་མ་དེ་ལ་སླེབས་ཀྱི་འདུག་ལགས་སོ། ཨོ་ཀེ་སར། ཐེང་ཀིའུ། ཨོ་དེ་དེ་རིང་དེ་སྤུ་གུ་དང་ཨ་མ་ཆེད་དུ་ལ་ཟས་བཅུད་སྤྲད་ཀྱི་འདུག་འོ་འདི་ཆེད་དུ་ལ་ཟས་བཅུད་ལེན་ག་སླེབས་འདུག་ཨོ་ཏོ། ཨ་ནི་ར་གི་ར། ར་གི་བྱས། ཨ་ནི་ཁ་པུ་བྱས། ཨལ་མོན་བྱས། ཀེ་ཤུ་བྱས། གྲེབ་བྱས། ཝལ་ནཊ་བྱས། མ་ཁ་ན་བྱས། ཨ་ནི་འདི་རེད། མ་ར། འདི་མ་ར། ཕྱི་ལོ་1959ལོར་རྒྱ་དམར་གྱི་དྲག་པོའི་བཙན་གནོན་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བོད་མི་འབུམ་ཕྲག་བརྒལ་བ་རྒྱ་གར་དུ་སྐྱབས་བཅོལ་ལ་ཕེབས་དགོས་བྱུང་། Today, as we gather to celebrate India Independence Day, it is a deeply meaningful moment for all of us. As a Tibetan student standing before you, this day fills my heart with two profound emotions, immense gratitude and deep reflection on what freedom truly means. གདོང་པ་ཆོ་རོ། གདོང་པ་སྟོན་དང་། གདོང་པ་པར་ག་རེ་བྱས། སྟོན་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 དང་། འཛིན་གྲྭ་གཉིས་པ་སྤུ་གུ་གཞས་འཁྲབ་པར་བྱ། འཛིན་གྲྭ་གཉིས་པ་ནང་ལ་ང་རང་བུ་མོ་ཡོད་རེད། ད་དེ་རིང་འདི་སློབ་གྲྭ་གི་ལྟད་མོ་ལྟ་ས། རྒྱ་གར་རང་བཙན་ཐོབ་ཉི་མ་འདི་ལ་ནི། རྒན་ཟླ་བ་དོན་གྲུབ་ལགས་དང་རྒན་ཟླ་བ་དོན་གྲུབ་ལགས་བཀྲ་ཤིས་བདེ་ལེགས། རྒན་ཟླ་བ་དོན་གྲུབ་ལགས་གྲོགས་པོ་གྲོགས་པོ་མིན་ཕུར་པ་ཡིན་པ་ཡང་ང་བཀྲ་ཤིས་བྱས། རྒན་ལགས་གཉིས། དང་པོ་ཐུག་སོང་། ད་དེ་རིང་འདི་ཏག་ཏག་བར་ཡང་སློབ་གྲྭ་གི་རྩེད་མོ་རྩེ་ས་ལ་ཐུག་སོང་། ད་ད་རེས་དེ་རྒན་བཀྲ་ཤིས་ལགས་ཀྱིས་མགྲོན་འབོད་གནང་བྱས་ང་ཚོ་དེ་རྒྱ་གར་ལྷོ་ཕྱོགས་ཨ་ནི་དོན་ལྡན་གླིང་གཞིས་ཆགས་ལ་ཡང་སམ་བྷོ་ཊ་སློབ་གྲྭའི་བོད་པའི་སློབ་གྲྭ་དེ་སླེབས་ཡོད། ད་རྩ་བའི་ང་རང་ཚོ་བོད་དོན་དང་ག་རེ་ཐོག་ཡིན་ནའི་གནས་སྟངས་ཉི་མ་རྒྱ་གར་གྱི་ད་རེས་ཉིན་མོ་དེ་ཨ་ནི་རྒྱ་གར་སྐད་ལ་15་ཨོ་གསྟ་ཕྱི་ཟླ་8་པའི་ཚེས་15་ཉིན་མོ་དེ་རྒྱ་གར་རང་བཙན་ཐོབ་པའི་དབྱིན་ཇིའི་མངའ་འོག་ནས་རང་བཙན་ཐོབ་པའི་དུས་ཆེན་འདི་ཡིན་དུས་ཙམ་པ་དེ་ང་ཚོ་བོད་པ་བཙན་བྱོལ་བ་དང་ཚང་མ་ལ་སེམས་འགུལ་ཆེན་པོ་ཞིག་ཐེབས་པའི་དུས་ཚོད་ཅིག་རེད། ཨ་ནི་ང་ཚོ་ད་ལྟའི་གཞིས་ཆགས་ཐོག་ནས་འདི་སློབ་གྲྭར་བཅར་བ་ཡིན། ད་བོད་པ་གཅིག་པ་སོང་ཙང་འོ་དེ་རེད། ཨ་ནི་ང་ཚོ་ཝཱ་ཎ་སློབ་གྲྭ་སྐབས་སུ་འཛིན་གྲོགས་རྒན་ཕུར་པ་ལགས་དང་ད་ཁོང་དུས་ཡུན་རིང་པོ་ཞིག་རིང་ལ་བོད་ཀྱི་རིག་གནས་སུམ་རྟགས་སྙན་ངག་ཨ་ནི་རྒྱལ་རབས་བཅས་པ་ཁྲིད་གནང་བ་རེད། ཞེ་དྲག་གི་ཉམས་མྱོང་ཆེན་པོ། མཁྱེན་རྒྱ་ཆེན་པོ་ཁོང་གཅིག་ཁ་ལོ་འཛིན་གནང་བ་བོད་ཀྱི་གཞོན་སྐྱེས་ཚོ་ལ། ང་ལ་ལགས་སོ་ལགས་སོ་ཐུགས་རྗེ་ཆེ། ང་ལ་བཀའ་སློབ་ཟེར་མཁན་མེད། ལགས་སོ་ལགས་སོ། ཚང་མ་ཐུགས་མོ་དང་ཡག་པོ་བྱེད་རོགས། ལགས་སོ་ལགས་སོ། དེ་ནས་རྒྱ་གི་དེ་ནས་ག་ས། Independence Independence Day ལ་ནི་དགའ་བསུ་ཡོད། ལགས་ལགས། ཀོ་ལི་གལ་སམ་བྷོ་ཊ་སློབ་གྲྭ་གི Senior Boys Basket Match Final རེད་ར་སོང་། སྲོང་བཙན་དང་ཁྲི་སྲོང་ཡིན་ས་རེད། ལའོ་དཀྱིལ་མ་དེ་སྐུ་ངོ་ས་གནས་འགོ་འཛིན་རེད། ས་གནས་འགོ་འཛིན་གྱི་ཕྱག་རོགས་སློབ་སྤྱི་བྱས། ཕ་མའི་འཐུས་མི་ཀོ་ལི་གལ་ཕ་མའི་འཐུས་མི། སེར་པོ་གྱོན་མཁན་དེ་སྲོང་བཙན་ཁམས་ཚན་བྱས། ཨ་ནི་ཁམས་ཚན་རྒན་ལགས། ཁྲི་སྲོང་ཁམས་ཚན་རྒན་ལགས། སློབ་ཕྲུག་དང་རྒན་ལགས་བྱས། འདི་ནང་བཞིན་པི་ཊི་རྒན་ལགས་འདུག་བྷ་སི་ཀེ་ཊི་མེ་ཆི་རྩེ་བཞིན་པར་བྱ། སྲོང་བཙན་ཁམས་ཚན་དང་ཁྲི་སྲོང་ཁམས་ཚན། ཀོ་ལི་གལ་སམ་བྷོ་ཊ་སློབ་གྲྭ། Senior Boys། ཐུགས་རྗེ་ཆེ། ཨོ་དེ་ལྟད་མོ་ལྟ་མཁན་གྱི་ཨོ་ཌི་ཡེན་སི་ཨོ་ཌི་ཡེན་སི། ད་དེ་རིང་དེ་རྒྱ་གར་གྱི་རང་བཙན་ཐོབ་ནས་ལོ་80་འཁོར་བ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། Happy Independence Day། དེ་རིང་དེ་ང་རང་དང་བུ་གཉིས་སྟོད་ཐུང་དུག་ལོག་གཅིག་པ་འདྲ་ཆགས་སོང་། རྒྱ་གར་རང་བཙན་ཐོབ་ཉིན་མོ་གི་མཛད་སྒོ་དེ་ད་ཚར་སོང་། དེ་རིང་གི་བརྙན་ཐུང་དེ་གམ་ཟིན། ཚང་མ་ལ་ཐུགས་རྗེ་གནང་།